ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། རིང་མིན་CECC་ཞེས་ཨ་མི་རི་ཀའི་འཛིན་སྐྱོང་དང་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝིན་ལགས་ཀྱིས་རྐང་འགན་བཞེས་པའི་ཐོག་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་ནས་ཡུལ་དེའི་གྲོས་ཚོགས་ནང་ལོགས་ལ་ཡ། དེ་སྔ་2002་ཀྱི་ལོ་ལ་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་གཏན་འབེབས་གནང་པའི་Tibet Policy Act 2002་ཞེས་ཨ་རིས་བོད་ཐོག་འཛིན་པའི་སྲིད་བྱུས་ཞེས་པ་འདི་ནུས་ཤུགས་ལྡན་པ་ཅིག་བཟོ་ཡའི་ཆེད་དུ་དམིགས་བསལ་གྱི་གྲོས་ཆོད་གྲོས་འཆར་གསར་པ་ཅིག་ཆེད་འདོན་གནང་གི་ཡོད་པ་རེད། དུས་ཚིགས་དེ་དང་བསྟུན་བྱས་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་ལས་ཐོག་དེ་སྔ་ཨ་རི་བོད་ཀྱི་སྐུ་ཚབ་དོན་གཅོད་གནང་མྱོང་པ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་དང་། ཨ་ནི་ཨ་རི་ནང་ལོགས་ལ་རྟེན་གཞི་བྱས་པའི་རྒྱལ་སྤྱི་བོད་དོན་ལས་འགུལ་ཁང་གི་ཚོགས་གཞོན་བུ་ཆུང་ཚེ་རིང་ལགས་དང་ལྷན་དུ། ཨ་ནི་ཨ་རིས་བོད་ཐོག་འཛིན་པའི་སྲིད་བྱུས་འདི་གི་རྒྱབ་ལྗོངས་རེད། ད་ག་ནང་བཞིན་ད་རེས་ཀྱི་སྲིད་བྱུས་ནང་ལོགས་ལ་འགྱུར་བ་ག་རེ་ག་རེ་ཕྱིན་ཡོད་མེད། ཨ་ནི་སྲིད་བྱུས་འདི་བརྒྱུད་ནས་བོད་ཀྱི་ལས་དོན་ཐོག་ལ་ཡང་ནུས་པ་ག་རེ་ཐོན་སྲིད་ཀྱི་ཡོད་མེད་འདི་འདྲའི་ཐོག་ལ་ཡང་ང་ཚོ་གླེང་མོལ་ཅིག་ཞུ་གི་ཡིན། བུ་ཆུང་ལགས། ཨ་ནི་ང་ད་ལྟ་གཙོ་བོ་ད་ལྟ་འདི་ཡིན། ད་ལྟ་ཨ་རི་ནང་ལོགས་ལ་ཡང་ཨ་རིའི་གྲོས་ཚོགས་འགྲོ་བཞིན་པ་དང་བསྟུན་བྱས་ནས་ད་ལྟ་དེ་སྔ་2002་ལོ་ལ་གཏན་འབེབས་གནང་བའི་གི་ཨ་རིས་བོད་ཐོག་འཛིན་པའི་སྲིད་བྱུས་2002་འདི་བསྐྱར་བཅོས་གནང་ཡས་ཀྱི་ད་ལྟ་ལས་རིམ་ཅིག་ད་ལྟ་འགྲོ་བཞིན་པ་འདྲ་ཆགས་བསྡད་ཀྱི་ཡོད་ས་རེད། ཨ་ནི་སྤྱི་བཏང་ནས་ད་ལྟ་དེ་སྔ་2002་ལོ་ལ་སྲིད་བྱུས་འདི་གཏན་འབེབས་གནང་ཐུབ་པ་དེ། སྐབས་དེ་དུས་ཙམ་པ་ལ་བུ་ཆུང་ལགས་རྣམ་པ་ཚོ་སྐུ་ལས་ག་འདྲ་རོ་ཞིག་བསྐྱོན་ཡོད་རེད། དེ་རྒྱབ་ལྗོངས་དེ་ལ། ད་ལྟ་2002་ལོ་བོད་དུ་སྲིད་བྱུས་ཀྱི་ཁྲིམས་ཡིག་ཟེར་ཡ་འདི་ད་ལྟའི་བར་དུ་ད་ང་ཚོ་ཨ་མི་རི་ཀའི་གཞུང་ཐོག་གི་ནས་བོད་ཀྱི་ཐོག་ལ་སྲིད་བྱུས་ཀྱི་རྨང་གཞི་བཟོ་འདྲ་ཅིག་ཆགས་བསྡད། འདི་ཡིན་དུས་ད་འདས་པའི་1988་ལོ་ལ་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འགོ་བཙུགས་པ་དང་ད་ག་དེ་དང་མཉམ་དུ་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་ཀྱིས་ཝ་ཤིང་ཊོན་ལ་ཅིག་ཕྱག་ལས་གནང་ཡ་འགོ་བཙུགས་གནང་བྱས། འདས་པའི་ལོ་བཅུ་ཕྲག་འགའ་ཤས་རིང་ལ་དམིགས་ཡུལ་གཙོ་བོ་དེ་ཨ་མི་རི་ཀའི་བོད་ཐོག་ལ་ཅིག་རྒྱབ་སྐྱོར་དེ་ཁ་ཡོད་ལག་ཡོད་ཡོང་ཐུབ་ཡག་གི་གཅིག་དང་ཁ་ཡོད་ལག་ཡོད་རྒྱབ་སྐྱོར་དེ་ཡང་ཁྲིམས་མཐུན་བཟོ་ཐུབ་ཡག་གཅིག་ཐོག་ནས་འབད་བརྩོན་གནང་པའི་ད་གྲུབ་འབྲས་བཟོ་འདྲ་ཆགས་བསྡད་པ་དེ་ཡིན་དུས་ད་ལྟའི་ཆར་ད་ང་ཚོས་ནམ་རྒྱུན་འགྲེལ་བཤད་བརྒྱབ་པ་ནང་བཞིན་རེད། ཨ་མི་རི་ཀའི་ཆབ་སྲིད་ལ་འཕོ་འགྱུར་ག་རེ་ཕྱིན་ནས་མ་ཕྱིན་པ་ཡིན་ནའི་རྨང་གཞིའི་གི་བོད་ཐོག་འཛིན་དགོས་སྲིད་བྱུས་འགའ་ཤས་ཅིག་2002་ལོ་བོད་དུ་སྲིད་བྱུས་ཀྱི་ཁྲིམས་ནས་ཐོག་ནས་གཏན་འབེབས་བྱས་པ་འདི་ད་ང་ཚོ་བོད་མི་དང་ཅིག་བོད་དོན་ལས་འགུལ་བ་སྤྱི་ཡོངས་ཀྱི་ད་གྲུབ་འབྲས་བཟོ་འདྲ་ངོས་འཛིན་བྱེད་དགོས་པ་རེད། ལགས་སོ། བུ་ཆུང་ལགས། སྐབས་དེ་དུས་ཅིག་ད་ལྟ་གྲུབ་འབྲས་ཨ་རིའི་གྲོས་ཚོགས་ནང་ལོགས་ལ་ད་དེ་སྲིད་བྱུས་དེ་གཏན་འབེབས་གནང་ཐུབ་པས་དེ་སྐབས་དེ་དུས་ག་འདྲ་རོ་ཅིག་གི་ཐོག་ནས་གཏན་འབེབས་གནང་ཐུབ་པ་རེད། ལགས་རེད། ད་འདི་ཨ་མི་རི་ཀའི་ཆབ་སྲིད་ཀྱི་འགྲོ་ལུགས་ཐོག་ལ་བལྟས་ཅིག་མཁྱེན་ཅིག་དགོངས་པ་བཞེས་དགོས་ཡ་ཅིག་ཆགས་བསྡད། དེའི་སྐབས་ལ་གནང་ཡ་གཙོ་བོ་དེ་ཐུགས་འགན་བཞེས་མཁན་དེ་རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་ཁོང་དམ་པ་ཁོང་ནས་ཐུགས་འགན་བཞེས་བྱས་དེ་དང་མཉམ་དུ་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རམ་འདེགས་ཞུས་གནང་། དེ་ཡིན་དུས་ཕྱོགས་གཅིག་ནས་དེ་ཨ་རིའི་གྲོས་ཚོགས་ནང་ལ་ཡོད་པའི་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་འཐུས་མི་ད་ང་ཚོ་དགོངས་པ་ཅིག་ག་རེ་བཞེས་དགོས་ཟེར་ན་ཁྲིམས་འདི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཁྲིམས་རེད། ང་ཚོའི་གི་ཁྲིམས་མ་རེད། ཡིན་དུས་ཨ་མི་རི་ཀའི་གྲོས་ཚོགས་ཀྱི་གྲོགས་པོ་ཁོ་རང་ཚོའི་གི་བོད་དོན་གྱི་དང་འབྲེལ་བ་ཡོད་པའི་ཁྲིམས་འཆར་འདི་འདྲས་ཅིག་ངོ་སྤྲོད་བྱེད་ཡག་གི་འབད་བརྩོན་གནང་ཡ་གཅིག་དང་ངོ་སྤྲོད་བྱེད་པའི་སྐབས་ལ་ཁྲིམས་འཆར་འདི་ཟིན་བྲིས་བཟོ་ཡག་ཐོག་ལ་ཅིག་མཐུན་འགྱུར་ཞུ་ཡག་ཅོག་སོ་རོ་གཅིག་གནང་པ་ལེ་ཚན་གཅིག་ཆགས་ཐུབ། ད་ཁྲིམས་འཆར་ངོ་སྤྲོད་བྱས་པ་འགྲིག་པ་ངོ་སྤྲོད་བྱས་པ་དེར་གྲོས་ཚོགས་འཐུས་མི་གཞན་གྱི་རྒྱབ་སྐྱོར་དགོས་དུས་ང་ཚོས་ཡང་ཨ་མི་རི་ཀ་ཡོངས་ལ་ཅིག་བོད་པ་ལ་ཐོག་ལ་ཅིག་ཤ་ཚ་ཡོད་མཁན་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཚོགས་མི་རེད། ད་ག་ནང་བཞིན་དེ་སྐབས་ཀྱི་ཡོད་པའི་ཅིག་བོད་མིའི་སྤྱི་ཚོགས་ནང་ལ་རེད། འདི་ཚོ་ལ་སོགས་པ་ཚང་མས་མཉམ་རུབ་ཐོག་ནས་ད་སོ་སོའི་གྲོས་ཚོགས་འཐུས་མིར་འབྲེལ་བ་ཞུས་པ་ལ་སོགས་པ་བྱས་པའི་རྐྱེན་གྱིས་མཐའ་མ་དེ་ལ་ད་གྲོས་ཚོགས་འཐུས་མི་ཁོ་རང་ཚོས་ཅིག་ཁྲིམས་འཆར་འདི་ལ་རྒྱབ་སྐྱོར་བྱས་ཅིག་ཁྲིམས་བཟོས་པ་ད་འགྲོ་ལུགས་འདི་འདྲ་བཟོ་འདྲ་ཆགས་ཏེ། ད་ཕལ་ཆེར་འདི་ལབ་ནས་ངས་མ་འགྲིག་པ་ཡོད་རེད་བསམ་གྱི་མི་འདུག་དེ་བས་ད་ང་ཚོ་བཙན་བྱོལ་ལ་སླེབས་པ་ནས་བཞིན་ད་ལྟ་བར་དུ་ད་གོང་ས་མཆོག་དང་མི་ཐོག་རྒན་པ་སྐུ་ལས་ཞེ་པོ་ཅིག་བསྐྱོན་ནས་ང་ཚོའི་གི་ཕྱི་རྒྱལ་དམིགས་བསལ་ཕྱི་རྒྱལ་གྱི་ད་དུ་བ་གྲོས་ཚོགས་དང་གཞུང་མཉམ་དུ་ང་ཚོའི་གི་ད་ཅིག་རྒྱབ་སྐྱོར་འཚོལ་ཡ་གི་སྐུ་ལས་ཞེ་པོ་ཅིག་བསྐྱོན་པ་རེད་བ། འདི་ད་ངས་ད་ལྟ་གྲུབ་འབྲས་ཆེ་ཤོས་འདི་ངས་ད་ལྟ་Tibet Policy Act of 2002་བཟོ་འདྲ་ཅིག་མཐོང་གི་འདུག་ག་རེ་ཟེར་ན་ད་འདི་སྲིད་ཇུས་དང་གཞུང་གི་ད་ཁྲིམས་འདིའི་བརྒྱུད་ནས་ཨ་ནི་ཅིག་ད་ཨ་རི་གཞུང་གི་བོད་དོན་ཐོག་ལ་ད་སྲིད་ཇུས་འཛིན་སྟངས་ཤིག་ཡོད་རེད་པ། ད་གཞི་རྩ་འདི་ད་ག་ལམ་སྟོན་གནང་ས་འདི་ད་ཁྲིམས་འདི་ཆགས་ཡོད་རེད། ད་ད་རེས་2002་ལོ་ལ་གཏན་འབེབས་གནང་པའི་གི་ཨ་རིའི་བོད་ཐོག་འཛིན་པའི་སྲིད་ཇུས་འདི་ཉི་མ་ཁ་ཤས་རྗེས་ལ་ཡང་བསྐྱར་བཅོས་ཤིག་གནང་ཡས་ཀྱི་གྲ་སྒྲིག་འདུག་གནང་བཞུགས་ཀྱི་ཡོད་རེད་པ། འདི་བསྐྱར་བཅོས་གནང་ཡས་ཀྱི་ཅིག་རྒྱབ་ལྗོངས་རྒྱུ་མཚན་ག་རེ་ར་ཞིག་གཟིགས་ཡོད་རེད། ད་2002་དང་2019་བར་ལ་ད་ལོ་17་ད་དུས་ཚོད་དུ་ཕྱིན་པ་རེད་བ་ལོ། འདི་ནང་ལོགས་ལ་ད་ཕྱི་ནང་གཉིས་ཆ་ཐོག་ནས་གནས་ཚུལ་མང་པོ་ཞིག་ད་འགྱུར་བ་ཕྱིན་ཡོད་རེད་བ། སྔོན་མ་ང་དོན་གཅོད་ཡིན་པའི་སྐབས་ལ་ཡིན་པ་ཡིན་ནའི་དེ་དུས་ང་ཚོས་ད་ Tibet Policy Act་དེ་ཅིག་བསྐྱར་བཅོས་བྱེད་ན་ང་ཚོ་བཀའ་མོལ་མང་པོ་བྱུང་སོང་། རིམ་པ་ཚོགས་འདུ་མང་པོ་ཚུགས་པ་ཡིན། ཡིན་ནའི་དེ་དུས་ང་ཚོ་ལ་ཕ་གིའི་ད་གྲོས་ཚོགས་ནང་ལོགས་ལ་གྲོས་ཚོགས་འཐུས་མི་ཡིན་ནའི་འདྲ། དེ་ནང་བཞིན་ཡང་ང་ཚོ་ཐོག་ལ་དེ་འདྲའི་ཅིག་རྒྱབ་སྐྱོར་གནང་མཁན་དང་ཤ་ཚ་ཡོད་མཁན་གྱི་ད་ད་ལྟ་ཏིས་མ་ཕྱིན་ན་ཟེར་བ། ད་ལྟ་ད་དུས་ཚོད་ད་ག་རེ་ཐོག་ལ་ཡིན་པ་ཡིན་ནའི་དེ་ང་ཚོས་དེ་གཟབ་གཟབ་བྱེད་དགོས་ཡ་དང་། གལ་སྲིད་ང་ཚོས་འགྱུར་བ་ཆེན་པོ་དེ་འདྲ་བཏང་པ་ཡིན་ནའི་ཡང་གྲོས་ཚོགས་ནང་རྒྱབ་སྐྱོར་རག་ཨ་ཡོད་ན་ཟེར་དེ་འདྲའི་ཡང་ལམ་སྟོན་ཕེབས་ཀྱི་འདུག་ར། མང་པོ་ཅིག་ཆབ་སྲིད་ཀྱི་ལས་ཀ་དང་འདིའི་ད་ལྟ་གྲོས་ཚོགས་མཉམ་དུ་འབྲེལ་བ་མང་པོ་ཅིག་དུས་ཚོད་ལྟ་གི་འདུག་ཅེས་ཡག་ཆེ་པོ་འདུག་བ། གཞུང་འཛིན་མི་སུ་རེད་ཤག་ར། གྲོས་ཚོགས་ནང་མི་ག་འདྲ་ཞིག་སླེབས་འདུག་ང་ཚོ་ལ་རྒྱབ་སྐྱོར་ད་འདི་འདུག་ཟེར་འདི་རེད་ཤག་ང་ཚོའི་འདི་ནང་ལ་ཁྱོན་ཡོངས་མི་ནང་རྒྱབ་སྐྱོར་རག་ས་རེད་མ་རེད་འདུག་ཚང་མ་ཡག་པོ་འབྱོར་བ་ཚོད་དཔག་བྱས་ནས་ཨ་ནི་དངོས་གནས་ད་དེ་འདྲའི་བཟོ་ཞིག་ང་ཚོ་ཡང་ལས་འགུལ་དེ་འདྲ་སྤེལ་བ་ཡིན་ན་ཨ་ལས་འདི་ད་འགྲུབ་ས་རེད་བསམ་ཚོད་དཔག་ཞིག་དགོས་རེད་བ། ད་ལྟ་དངོས་གནས་ད་ང་ཚོ་རང་ཡིན་པ་ཡིན་ནའི་ཕལ་ཆེར་ད་བོད་མི་སྒྲིག་འཛུགས་ངོས་ནས་ཡིན་ནའི་དེ་ནང་བཞིན་དུ་ང་ཚོ་རྒྱབ་སྐྱོར་ཚོགས་པ་གི་ད་འདི་ཐོག་ལ་ད་ལྟ་མང་པོ་ཞིག་གནང་བསྡད་ཡོད་རེད། ཁོང་ཚོ་ཕྱོགས་ནས་ཡིན་པ་ཡིན་ནའི་ད་ལྟ་བསམ་ཚུལ་གཅིག་པ་རེད་ཤག་དེ་ནང་བཞིན་གལ་ཆེ་ཤོས་ད་གྲོས་ཚོགས་ནང་ལོགས་ལ་གྲོས་ཚོགས་འཐུས་མི་དང་གྲོས་ཚོགས་འཐུས་མི་གི་ལས་བྱེད་ཚོ་ཡོད་རེད་བ། ཁོང་ཚོ་ཡིན་པ་ཡིན་ནའི་ད་ཁྱེད་རང་ཚོ་དེ་འདྲའི་ཐོག་ལ་ཅིག་ཉི་མ་ང་ཚོ་སྐད་ཆ་བརྗོད་པ་ད་བྱས་ད་ལྟ་དུ་ད་ལྟ་ཡོད་འདོད་པ་ཡོད་པ་ཡིན་ན་ད་ཕྱིར་རན་ཤག་ཟེར་ཆོག་རེད་བ། ཨ་ནི་ལམ་སྟོན་དེ་འདྲ་ཞིག་ཕེབས་ཀྱི་འདུག་དེ་ཡིན་ཙང་ད་གང་ཅིའི་ཐོག་ནས་ད་ད་ལྟ་དུས་ཚོད་དངོས་གནས་བཟང་པོ་ཅིག་ཡིན་པ་དང་དེ་འདྲ་ཞིག་ང་ཚོ་ད་ད་རེས་གྲོས་ཚོགས་ནང་འཁྱོངས་ཐུབ་པ་ཡིན་ན་ཅིག་དེའི་ཐོག་རྒྱབ་སྐྱོར་རག་ཡག་གི་རེ་བ་ཡག་པོ་ཡོད་པ་དང་དེ་འདྲ་ཚང་མ་བལྟས་ནས་ཨ་ནི་ང་ཚོས་ད་འདུག་སེ་བཞིན་དུ་ཆགས་ཀྱི་ཡོད་རེད་ཞུ། ཚོགས་ཆུང་ལགས། ད་ད་རེས་སྲིད་བྱུས་འདི་ད་བསྐྱར་བཅོས་གནང་ཡ་དང་འབྲེལ་བ་ཡོད་པའི་ཐོག་ནས་ཕྱག་ལས་ཤིག་ཏུ་འགོ་བཙུགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ཡིན་པ་ན་གྲོས་ཚོགས་གོང་འོག་གཉིས་སུ་ཆགས་བསྡད་ཀྱི་ཡོད་རེད། སྲིད་བྱུས་འདི་ད་རེས་ཀྱི་གྲོས་ཚོགས་འདི་ནང་ལོགས་ལ་འགྲོ་བསྣམས་ཕེབས་སྟངས་དང་དེ་བརྒྱུད་རིམ་འདི་ག་འདྲས་ཆགས་བསྡད་ཀྱི་ཡོད་རེད། ད་2002ལོ་བོད་དོན་སྲིད་བྱུས་ཀྱི་ཁྲིམས་དེ་ད་2002ལོ་ཡིན་པ་ཙང་དེ་ནས་ད་ལོ་བཅུ་ཕྲག་འགའ་ཤས་ཅིག་ཕྱིན་ཚར་རེད། འདི་ཡིན་དུས། དེའི་སྐབས་ཀྱི་གནས་སྟངས་དང་ད་ལྟའི་གནས་སྟངས་སྐོར་ལ་འགྱུར་བ་ཕྱིན་ཡོད། དེའི་བར་ལ་དཔེར་ན་ཅིག་བོད་མིའི་ཆབ་སྲིད་འབྲེལ་བ་ཆེ་ཤོས་ཤུགས་ཆེ་ཤོས་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་སྐུ་དབང་དེ་མར་འོས་འདེམས་བྱས་པའི་བོད་མིའི་སྒྲིག་འཛུགས་ཅིག་ལ་མར་གནང་བཞག་པ་ཅིག་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་དང་སྤྱིར་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་སྤྲུལ་སྐུ་ངོས་འཛིན་བྱེད་ཕྱོགས་དང་དམིགས་སུ་བཀར་ནས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་གནད་དོན་ཐོག་ལ་དེའི་སྐབས་ཀྱི་ད། དེ་ཙམ་གནས་ཚུལ་མ་བྱུང་བའི་ཅིག་ད་སང་བྱུང་བསྡད་པའི་གནས་ཚུལ་ཆགས། གང་ལྟར་འདི་ཚོ་ལ་སོགས་པ་འདི་ཚོ་ད་ཁྲིམས་འཆར་གསར་པ་ཅིག་བརྒྱུད་ནས་ཅིག་ངོ་སྤྲོད་བྱས་པ་མཉམ་དུ་2002ལོ་ཅིག་ཁྲིམས་འདི་ཡང་ཤུགས་ཆེ་རུ་བཏང་བ་གཅིག་དང་ད་ལྟ་ང་ཚོ་ཁྲིམས་འཆར་གསར་པ་འདིའི་ནང་ལོགས་2002ལོ་བོད་དུ་སྲིད་བྱུས་ཀྱི་ཁྲིམས་འདི་ཙམ་མིན་པ་ཨ་མི་རི་ཀའི་འབྲེལ་ཡོད་ཁྲིམས་དང་སྒྲིག་གཞི་འགའ་ཤས་ཅིག་ལ་བསྐྱར་བཅོས་བྱེད་ཡག་གི་ལམ་ཅིག་ནས་ངོ་སྤྲོད་བྱས་ཅིག་གང་ལྟར་གནད་དོན་འདི་ཚོའི་ཐོག་ལ་ཤུགས་ཆེར་བཏང་ཡག་གི་ནུས་པ་སྤྲད་ཡག་དོན་དག་ཅིག་ཆགས་བསྡད། གྲོས་ཚོགས་ནང་ལོགས་ལ་འདི་བརྒྱུད་རིམ་ག་འདྲས་འགྲོ་གི་རེད། ད་ཕ་གི་ལ་དཔེར་ན་ད་ལྟ་གྲོས་ཚོགས་འོག་མའི་ནང་ལོགས་ལ་ཡིན་པ་ཡིན་ན་ད་ལྟ་གྲོས་ཚོགས་འཐུས་མི་ད་ལྟ་སྐུ་ཞབས་ཇིམ་མེག་གོ་ཝིན་ལགས་ཀྱིས་ཆེད་དོན་གནང་གི་ཡོད་ས་རེད། ལགས་རེད། ད་གྲོས་ཚོགས་ནང་ལ་ཁྲིམས་འཆར་འདི་ལྟ་བུ་ག་འདྲས་སེ་འགྲོ་གི་རེད་ཞུས་པ་ཡིན་ན། དཔེར་ན་2018ལོ་ལ་ཅིག་བོད་ལ་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་གྱི་ཁྲིམས་འདི་གཏན་འབེབས་བྱས་པ་ནང་བཞིན་ལྟ་བུ་ཆགས་འགྲོ་གི་རེད། དང་པོ་ངོ་སྤྲོད་ད་སྐུ་ཞབས་ཇིམ་མེག་གོ་ཝན་དང་སྐུ་ཞབས་ཁྲིས་སི་མིཐ་གྲོས་ཚོགས་འོག་མའི་ཐོག་ནས་བྱས། གྲོས་ཚོགས་གོང་མའི་ཐོག་ལ་ཕལ་ཆེར་སྐུ་ཞབས་མར་ཀོ་རུ་བི་ཨོ་དང་ད་སྐུ་ཞབས་བེན་ཁར་ཌིན་བཅས་ཁོང་རྣམ་ཚོ་གིས་ཅིག་སྣེ་ཁྲིད་ཡག་གི་འདི་འདྲས་ཅིག་ད་ལྟ་གསལ་བསྒྲགས་བྱེད་རྒྱུ་ཡིན་པ་ཡིན་ཙང་ངས་དེ་གཏན་འབེབས་ཆོག་པའི་ཞུ་ཐུབ་ཀྱི་མི་འདུག་གང་ལྟར་འདི་འདྲས་སོགས་ལ་འཆར་གཞི་གནང་ཞུས་ཡོད་རེད། ཁོང་ཚོས་ངོ་སྤྲོད་གནང་ཚར་བའི་རྗེས་ལ་ཁོང་ཚོ་མཉམ་དུ་ད་ལྟ་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་འཐུས་མི་འགའ་ཤས་ཅིག་ཡོད་རེད། ད་འདི་ཤུགས་ཆེ་རུ་བཏང་བྱས་རྒྱབ་སྐྱོར་བྱེད་ཡག་གི་ལམ་ཅིག་ཆགས་འགྲོ། དེ་ནས་འབྲེལ་ཡོད་ཚོགས་ཆུང་གཅིག་ཡིན་ན་གཉིས་ཡིན་ན་གཅིག་ལ་བཏང་གནང་གི་རེད། ད་ད་ལྟའི་འདི་ནང་ལ་ཡིན་པ་ཡིན་ན་འབྲེལ་ཡོད་ཚོགས་ཆུང་གཅིག་དེ་ཕལ་ཆེར་ཕྱི་འབྲེལ་ཚོགས་ཆུང་ཆགས་འགྲོ་གི་རེད་བསམ་གྱི་འདུག་གཞན་གཅིག་ནས་དཔེར་ན་རྒྱ་ནག་ནས་ཅིག་དཔོན་པོ་ཅིག་ཨ་མི་རི་ཀ་ལ་ཡོང་ཆོག་མ་ཆོག་གནས་ཚུལ་ཅིག་འདི་ནང་གསལ་བསྡད་པ་རེད། དེ་ཡིན་དུས་ཕལ་ཆེར་དེ་སྔ་ནང་བཞིན་ཅིག་ཁྲིམས་ལུགས་ཀྱི་ཚོགས་ཆུང་ཚོ་ལ་འགྲོ་ཡག་གི་མེད་འགྲོ། ད་ལྟ་ངས་ཏག་ཏག་རང་གང་ཡང་ཞུ་ཡ་མེད། གང་ལྟར་འབྲེལ་ཡོད་ཚོགས་ཆུང་ཚོ་ལ་བཏང་གནང་གི་རེད། གྲོས་ཚོགས་གོང་འོག་གཉིས་ཀ་གི་ཚོགས་ཆུང་བརྒྱུད་བྱས་ཚོགས་ཆུང་གི་ཡང་གཏན་འབེབས་གནང་ཚར་བའི་རྗེས་ལ་ཚོགས་ཆུང་གི་གྲོས་ཚོགས་གོང་འོག་གཉིས་ཀ་ལ་ཆ་ཚང་རེ་རེ་ཕུལ་བྱས་མཐའ་མའི་མཐའ་སྡོམ་དེ་ད་གྲོས་ཚོགས་གོང་འོག་གཉིས་ཀ་གི་གཏན་འབེབས་གནང་ཚར་བའི་རྗེས་ལ་གྲོས་ཚོགས་གཉིས་ཐོག་ནས་མཐའ་མའི་གི་ཁྲིམས་འཆར་གཅིག་སྲིད་འཛིན་ལ་ཕུལ་བྱས་ད་འདི་སྲིད་འཛིན་མཚན་རྟགས་བསྐྱོན་གནང་བས་ན་ཁྲིམས་ཆགས་ཡག་གི་ལུགས་སྲོལ་དེ་འདྲས་བྱེད་དགོས། ད་ལྟ་དེ་ཅིག་གསུངས་སོང་། ད་ལྟ་འདི་ནང་ལོགས་ལ་དོན་ཚན་མང་པོ་ཞིག་འགྱུར་བ་ཐེབས་ཡོད་རེད། ཅིག་དོན་ཚན་གནད་འགག་འདྲ་བོ་ག་ཚོད་ཙམ་འགྱུར་བ་ཐེབས་ཡོད་རེད། རེད། ད་འདི་གལ་ཆེན་པོ་རེད། བསྟན་འཛིན་ལགས། ད་ལྟ་ང་ཚོའི་གི་ད་ལྟ་ཁྲིམས་འཆར་འདི་གི་མིང་འདི་བཏགས་ཡོད་རེད། Tibet Policy Act of 2019ཟེར་ཡོད་རེད་པ། འདིའི་ནང་ལ་ད་སྤྱིར་བཏང་2002གི་ད་ལྟ་སྲིད་བྱུས་ནང་ནས་ད་དོན་ཚན་བརྒྱད་དེ་ཡོད་པ་རེད་ལོ། འདི་གན་དམིགས་བསལ་གྱི་འགྱུར་བ་ཕྱིན་ཡོད་མ་རེད། འདིའི་ནང་ལ་ད་དོན་ཚན་གལ་ཆེ་ཤོས་ལྔ་ཞིག་འདུག་དང་པོ་དེ་འདི་རེད་ཤག་ཆབ་སྲིད་ཐོག་ནས་བོད་དང་བོད་དོན་ལ་ད་ཅིག་རྒྱབ་སྐྱོར་ཤུགས་ཆེར་བཏང་ཐུབ་ཡ་དང་མངོན་གསལ་ཅིག་ཚར་བཏང་ཡ་གི་ཡང་ཅིག་དོན་ཚན་ཞིག་འདུག་འདི་ནང་གཙོ་བོ་དོན་ཚན་འདི་ནང་ཚར་གསུམ་འདུག་རེད་བ་ལོ། དང་པོ་དེ་འདི་རེད་ཤག་ག་རེ་ཟ། ལྷ་ས་ནང་ལོགས་ལ་ཅིག་ག་ལབ་རེད། རྒྱ་ནག་གི་ད་ཅིག་ད་ལྟ་བོད་ཀྱི་ང་ཚོ་ཨ་རིའི་གཞུང་ཡོད་རེད། གཞུང་ཚབ་ཡོད་རེད་བ། དེ་གི་ཡན་ལག་ཅིག་བྱེད་ཐུབ་ཡ། དེ་ཉི་མ་དངོས་གནས་བྱས་ན་2002ནས་ཡོད་རེད། ད་རེས་འདི་ནང་ཏིས་གྲ་རྒྱས་རེ་བྲིས་ཤག་རེད་བ། ཨ་ནི་གཉིས་པ་འདི་ནང་ལ་ད་ལྟ་པེ་ཅིང་ལ་ཡོད་པའི་ཨ་རིའི་གཞུང་ཚབ་ཡོད་རེད་བ། འདིའི་ནང་ལོགས་ལ་བོད་དང་བོད་དོན་ཐོག་ལ་ཡང་སྡེ་ཚན་ལོགས་ཀ་ཅིག་ཕྱེ་དགོས་པ་བྱས། ཨ་ནི་གསུམ་པ་དེ་གལ་ཏེ་རྒྱ་ནག་གཞུང་གིས་ལྷ་ས་ནང་ལ་ད་ཅིག་ཨ་རི་གཞུང་གི་ཡན་ལག་ཅིག་ཕྱེ་མ་བཅུག་པ་ཡིན་ན། ཨ་ནི་རྒྱ་ནག་ཡིན་པས་ནས་ཨ་རི་ནང་ལོགས་ལ་ད་རྒྱ་ནག་གཞུང་ཚབ་ཡན་ལག་མང་པོ་ཡོད་རེད་བ། ཡན་ལག་གསར་པ་ཕྱེ་བཅུག་གི་མེད་ཟེར་བ་དེ་འདྲའི་ཞིག་ཡང་དཔེ་དམ་པོ་གསུངས་གནང་ཤག་རེད་བ་ལོ། འདི་ད་ཆབ་སྲིད་ཐོག་འདི་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ད་གཉིས་པ་གལ་ཆེ་ཤོས་དེ་ཡང་སྲིད་སྐོར་རེད་ལོ། ད་ཡང་སྲིད་སྐོར་རེད་བ་ལོ། རྒྱལ་བ་རིན་པོ་ཆེ་ཡང་སྲིད་ཡིན་ནའི་འདྲ། བླ་ཆེན་གྱི་ཡང་སྲིད་ཡིན་ནའི་འདྲ་རེད་བ། འདི་གི་སྐུ་དབང་དང་འདི་གི་ཆ་ཚང་རྒྱལ་བ་རིན་པོ་ཆེ་དང་བོད་མི་མང་ལ་ཡོད་ཟེར་བ། འདི་ནང་རྒྱ་ནག་གཞུང་གིས་འདི་ནང་ཐེ་བྱུས་བྱེད་ཆོག་གི་མེད། འདི་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་འདི་ནང་གསལ་ཡོད་རེད་ཞུ་ཡ་རེད་བ། གསུམ་པ་འདི་ད་ལྟ་འདི་རེད་ལབ་བ། ག་རེ་ཟ། ད་ལྟ་བོད་ཀྱི་ད་ཁོར་ཡུག་དང་ཆུ་ཡོད་རེད་བ། འདི་ད་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ་ལོ། བོད་ནང་ད་ཅིག་གློག་ཁང་ཤུགས་ཆེན་པོ་དེ་རྒྱག་ཆོག་གི་མེད་ཟེར་བཟོ་འདྲ་དང་། དེ་ནང་བཞིན་བོད་ཀྱི་རྩྭ་ཐང་གི་ད་ཅིག་ཡོད་རེད་བ། ཨིན་ཇི་ནང་grassland ཟེར་གྱི་འདུག་བ། འདི་གི་འཛིན་སྐྱོང་འདིའི་ནང་ལོགས་ལ་འབྲོག་པ་ཚོ་ཡོད་རེད་བ། འདི་ནང་ལ་ཆ་ཤས་ལེན་ཡག་གི་གོ་སྐབས་སྤྲད་དགོས་ཡ་དང་། བོད་ཀྱི་ད་ཆུ་དེ་ཚོ་ཡོད་རེད་བ། ད་རྒྱལ་ཁབ་མང་པོ་ཅིག་དང་འབྲེལ་བ་ཆགས་ཀྱི་ཡོད་རེད་བ། རྒྱ་ནག་དང་བོད་གཅིག་པོ་མ་རེད་བ། ད་ཝེད་ནམ། ཀམ་བོ་ཌི་ཡ། ལའོ་སི། ཐའི་ལེན་ཚང་མ་དང་འབྲེལ་བ་ཡོད་རེད་བ། ཚང་མ་ཡོད་རེད་བ། མཉམ་རུབ་ཐོག་ནས་འདིའི་ཐོག་ལ་ག་འདྲས་འདི་བྱེད་ཀྱི་ཡིན་པས། ཨ་ནི་ཅིག་བཀའ་མོལ་གནང་དགོས་འདུག་ཟེར། དེ་འདྲའི་ད་ཡང་ཁོར་ཡུག་དང་ཆུ་ཐོག་ལ་ཡང་དཔེ་དོན་ཚན་མང་པོ་ཞིག་དེ་ནང་དུ་གསལ་ཤག་རེད་བ། དེ་ནས་བཞི་པ་འདི་འདི་རེད་ལབ་བ། ག་རེ་ཟ། འདི་དཔེ་གལ་ཆེན་པོ་ཡིན། ད་རེས་ད་དམིགས་བསལ་ང་ཚོ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་དང་བོད་པའི་དམངས་གཙོ་ཐོག་ལ་ཡོད་རེད་བ། འདིའི་ཐོག་ལ་ད་ངོས་ལེན་དང་རྒྱབ་སྐྱོར་དང་ཡོད་རེད་བ། འདི་གལ་ཆེན་པོ་ཡིན་པ་དང་། འདི་ད་རེས་ཡང་ད་སྔོན་མ་དེ་ནས་ཡོད་མ་རེད་ལ། 2002་དེ་ནང་འདི་ད་རེས་གསལ་པོ་ཞེ་པོ་ཅིག་དེ་ནང་ལ་གསལ་ཡོད་རེད་ཞུ་ཡ་ཡིན། ཨ་ནི་མཐའ་མ་འདི་ད་ང་ཚོ་མི་ཨ་རིའི་གཞུང་བཀའ་དྲིན་ཆེན་པོ་རེད། འདས་པའི་ལོ་ད་དྲུག་དེའི་ནང་ལོགས་ལ་བོད་ནང་ལོགས་དང་ཕྱི་ལོགས་གཉིས་ཆ་ལ་ད་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་ཡག་པོ་གནང་གི་ཡོད་རེད་བ། འདི་ཚང་མ་ད་རོགས་རམ་ག་རེ་ག་རེ་གནང་གི་ཡོད། གྲངས་ཀ་ག་ཚོད་ཡོད་མེད། ག་རེ་བྱས་བཏང་གི་འདུག་ཚང་མ་ད་གལ་སྲིད་ད་རེས་འདི་ཁྲིམས་འཆར་དེ་ནང་ལ་ཆ་ཚང་ཞིག་གྲོས་ཚོགས་རྒྱབ་སྐྱོར་གནང་བས་ན་འདི་ཁྲིམས་ཁོ་རང་ཆགས་འགྲོ་གི་རེད་བ། འདི་ཁྲིམས་ཆགས་པས་ན་མ་འོངས་པ་ད་བཀའ་ཤག་སུ་ཕེབས་པ་ཡིན་ནའི། ཨ་རི་གི་སྲིད་འཛིན་སུ་ཕེབས་པ་ཡིན་ནའི། ཨ་ནི་རྦད་ད་ཅིག་ཧ་ལམ་ད་ཞུ་བ་ཟིན་ཏེ་ཡང་ཛ་དྲག་གི་གནས་སྟངས་དེ་མ་ཆགས་པ་ཡིན་ན། ཨ་ནི་དངུལ་དེ་ད་བབས་ཏེ་བཟོ་འདྲ་ཞིག་གནས་སྟངས་ཆགས་འགྲོ་གི་རེད། སོ་དོན་ཚན་ལྔ་དེ་ད་ད་རེས་གལ་ཆེན་པོ་ཞིག་ཆགས་ཀྱི་འདུག་སོ་ཚང་མ་ཡང་བསྡོམས་པ་ཡིན་ན། ད་རེས་2019་གི་ཁྲིམས་འཆར་དེའི་ནང་ལོགས་ལ་ཕལ་ཆེར་དོན་ཚན་ད་13་ཆགས་འགྲོ་ས་རེད་ཞུ་ཡ་ཡིན། བུ་ཆུང་ལགས། ད་ད་ལྟ་སྤྱི་བཏང་ནས་ཨ་རི་ནང་ལོགས་ལ་འདས་པའི་གི་ལོ་ཁ་ཤས་ནང་ལོགས་ལ་འོས་བསྡུ་གནང་བྱས་བྱས་ནས་གྲོས་ཚོགས་འཐུས་མི་ནང་ལོགས་ལ་འགྱུར་བ་ག་ལ་གང་འཚམ་ཕྱིན་བསྡད་ཡོད་རེད་བ། ཨ་ནི་ད་ལྟའི་གི་ཕ་གིའི་ཅིག་གྲོས་ཚོགས་འཐུས་མི་གི་གནས་བབ་དང་དེ་ཚོ་ལ་གཟིགས་པ་ཡིན་ན། བུ་ཆུང་ལགས། ད་ཕ་ནས་ཕ་ད་རེས་ཁྲིམས་འཆར་འདི་ལ་ཡ་རྒྱབ་སྐྱོར་ཐོབ་ཀྱི་རེད་བསམ་པའི་གི་གདེང་ཚོད་ག་ཚོད་སླེབས་ཀྱི་ཡོད་ན། ད་གདེང་ཚོད་ངས་ཞུ་ཡ་དེ་འདི་འདྲ་ཞུ་ན་ཡག་མི་འགྲོ། ཕྱོགས་གཅིག་ནས་ཨ་མི་རི་ཀའི་ཆབ་སྲིད་ཁོར་ཡུག་ཅིག་གཟིགས་གནང་དགོས་རེད། ད་ལྟའི་ཆ་ལ་ཨ་མི་རི་ཀའི་ཆབ་སྲིད་ཁོར་ཡུག་དེ་ག་རེ་ཟེར་ན། རྒྱ་ནག་གཞུང་གིས་ཨ་མི་རི་ཀ་ལ་ཅིག་འདས་པའི་ལོ་བཅུ་ཕྲག་མང་པོའི་རིང་ལ་ཁེ་བཟང་བྱས་པ་མ་གཏོགས་ཅིག་ཨ་མི་རི་ཀ་ལ་ཅིག་ཕན་ཐོགས་བྱས་པ་མེད་པ་ཅིག་ད་ལྟའི་ཨ་མི་རི་ཀའི་འཛིན་སྐྱོང་གི་ཅིག་དགོངས་པ་བཞེས་ཕྱོགས་ཅིག་འདི་ཆགས་བསྡད། ད་ག་ནང་བཞིན་གྲོས་ཚོགས་གོང་འོག་གཉིས་ཀ་ཐོག་ལ་བོད་ཀྱི་གནད་དོན་ཐོག་ལ་རྒྱ་ནག་གཞུང་གིས་དྲང་པོ་མ་བྱས་པའི་གི་ཚོར་བ་ཡོད་མཁན་དེ་ད་ལྟ་གྲོས་ཚོགས་འཐུས་མི་ག་ལ་གང་འཚམ་ཡོད། ད་འདི་ཚོ་རྨང་གཞི་ལ་ཡོད་པའི་ཐོག་ནས་ང་ཚོས་གདེང་ཚོད་ཅིག་ག་ལ་གང་འཚམ་ཅིག་ཡོང་པ་ཅིག་ཆགས་འགྲོ། ད་ཡིན་པ་ཡིན་ན་འདི་ཚོ་ཚང་མ་ཆབ་སྲིད་ཀྱི་གནས་ཚུལ་ཆགས་ཏེ། ཆབ་སྲིད་གནས་ཚུལ་ལ་ཅིག་གདེང་ཚོད་ཡོད་པ་ཙམ་གྱིས་འགྲིག་གི་མ་རེད། ད་འདི་ཚོའི་ཐོག་ལ་ཤུགས་སྐྱོན་གནང་བ། དཔེར་ན་2002་ལོ་ཁྲིམས་འཆར་དེ་ཁྲིམས་ཆགས་ཡ་དོན་དག་ལ། རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་ནས་ཉི་མ་ནས་ཉི་མ་ལྟོས་བྱས་ཅིག་གྲོས་ཚོགས་འཐུས་མིའི་འབྲེལ་ཡོད་ཁོང་ཚོ་ལ་བཅར། ཁོང་ཚོ་ལ་ཅིག་སྲིད་ཇུས་ཁོང་ཚོ་མཉམ་དུ་ཅིག་འཆར་གཞི་བཏིང་། འཆར་གཞི་བཏིང་པ་མཉམ་དུ་དེ་ཅིག་ཕར་ལག་ལེན་འཁེལ་ཐུབ་ཡ་དེ་འདྲ་ཞིག་གནང་། ད་དེ་འདྲས་ཅིག་ང་ཚོ་དེ་ད་ལྟ་གནང་དགོས་ཡ་ཆགས་ཀྱི་རེད། ད་ག་ནང་བཞིན་ཡང་ཁྲིམས་འདིའི་ནང་ལོགས་ལ་གཞི་རྩའི་ཅིག་བོད་པ་ལ་རྒྱབ་སྐྱོར་ཡོད་པས་ན་ཡང་། དཔེར་ན་ངས་དེ་ཅིག་གོང་དུ་ཞུས་པ་བཞིན་རྒྱ་ནག་འབྲེལ་ཡོད་དཔོན་པོ་དེ་འདྲ་འགའ་ཤས་ཅིག་ཨ་མི་རི་ཀ་ནང་ལ་ཡོང་མ་ཆོག་ཡ་དང་། ཡང་མིན་ན་འབྲེལ་ཡོད་དཔོན་པོ་ཁོ་ན་ཨ་མི་རི་ཀ་ལ་ཡོད་པའི་ཁོང་ཚོའི་མ་དངུལ་དེ་ཚོ་ཅིག་བེད་སྤྱོད་བྱེད་མ་ཆོག་ཡ་བཟོ་ཡ་སོགས་དེ་འདྲ་ཡང་དཔལ་འབྱོར་གྱི་གནས་ཚུལ་དང་འབྲེལ་བ་ཡོད་པ་དེ་འདྲ་ཡོད་རེད། ད་དེ་ཚོའི་ཐོག་ལ་ཡང་གྲོས་ཚོགས་འཐུས་མི་འགའ་ཤས་ཀྱིས་ཡང་དགོངས་ཚུལ་ཡོད་སྲིད། ད་དེ་ཚོ་ཡང་ཅིག་སེལ་ཡ་ལ་སོགས་པ་ད་གནས་ཚུལ་དེ་ཚོ་ཚང་མ་ཅིག་ཆགས་དགོས་ཡ་ཡིན་དུས། ད་ལྟའི་ཆ་ལ་གཞི་རྩའི་མདུན་སྐྱོད་བྱེད་ཡ་ལ་གི་ཆ་རྐྱེན་དང་ཆ་ཚང་ཡོད་པ་གང་ཞིག་ལ་ང་ཚོས་འདི་ལ་ད་དུང་ལས་འགུལ་སྤེལ་དགོས་ཡ་ཅིག་ཆགས་བསྡད་པ་རེད། བུ་ཆུང་ལགས། ངས་དེ་ཅིག་བཀའ་འདྲི་ཞུ་གི། ད་ད་ལྟ་དེ་སྔ་2002་ལོ་གི་སྲིད་བྱུས་གཏན་འབེབས་གནང་ཕྱོགས་འདིའི་ནང་ལོགས་ལ་ཡིན་ན་ཕལ་ཆེར་ད་དོན་ཚན་བརྒྱད་ཙམ་ཅིག་ཡོད་རེད་བ། དཔེར་ན་དེ་དོན་ཚན་ཁ་ཤས་ཅིག་ཁྱོན་ནས་ལག་བསྟར་གནང་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་ད་རེས་ཁྲིམས་འཆར་གསར་བ་ཅིག་གཏན་འབེབས་གནང་ཐུབ་པ་ཡིན་ནའི་གཞུང་གི་ངོས་ནས་ཕྱག་བསྟར་ག་ཚོད་གནང་ཐུབ་ཀྱི་རེད་བསམ་པ་ཞིག་དགོངས་ཀྱི་ཡོད་ན། ཨོ་ད་འདི་ང་ཚོས་ཡང་བསྐྱར་ད་ལྟ་ང་ཚོ་བཀའ་མོལ་གནང་པ་དང་འབྲེལ་བ་ཞེ་དྲག་ཆགས་ཡོད། ཁྲིམས་འདི་གཏན་འབེབས་བྱས་པ་ཚར་བའི་རྗེས་ལ་ཅིག་གནས་ཚུལ་གྲུབ་ཡོད་མ་རེད། གཏན་འབེབས་བྱས་པ་དང་ལག་བསྟར་བྱེད་ཡག་གི་གནས་ཚུལ་ཤུགས་ཆེ་ཤོས། དཔེར་ན་ད་ལྟ་ང་ཚོ་བཀའ་མོལ་གནང་བསྡད་པ་ག་ལ་བོད་ལ་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་གྱི་ཁྲིམས་དེ་ཁྲིམས་གཏན་འབེབས་བྱས་ཚར། ད་འདི་ལག་བསྟར་བྱེད་ཡག་ལ་ད་ལྟ་ང་ཚོས་དེ་བ་ཅིག་འབད་བརྩོན་ཞུས་བསྡད་ཡོད་རེད། ང་ཚོའི་འབྲེལ་ཡོད་ བོད་མིའི་སྤྱི་ཚོགས་ནང་ཨ་རིའི་ནང་ལ་བོད་མིའི་སྤྱི་ཚོགས་ནང་འབྲེལ་བ་བྱེད་བསྡད། དེའི་ཐོག་ལ་ད་རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣ་ཚོ་ལ་ཅིག་མིང་འབོད་བྱས་བྱས་ཅིག་ཁོ་ཚོ་ལ་ཐེར་འདོན་བྱེད་ཡག་གི་ཐབས་ཤེས་ཅིག་བྱས། ད་ག་ནང་བཞིན་ད་ལྟའི་ཁྲིམས་འདི་ལྟ་བུ་ཡིན་པ་ཡིན་ན་དེ་སྔའི་2002་ལོ་ཁྲིམས་འདི་ཚང་མ་ལག་བསྟར་གནང་ཐུབ་མེད་པ་ཡིན་པ་ཡིན་ན་ད་ལྟ་རྨང་གཞི་ཆགས་ཐོག་འདི་ལག་བསྟར་བྱེད་ཡག་གི་ང་ཚོས་འབོད་སྐུལ་ཞུ་ཡག་གི་གཞི་རྩ་ཅིག་ང་ཚོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་ལྟའི་ཁྲིམས་ཡོང་རྒྱུའི་ཁྲིམས་འཆར་གསར་པ་དེ་ཡིན་པ་ཡིན་ན་ང་ཚོས་ཟླ་བ་གསུམ་པའི་ནང་ལ་ཅིག་ལྕམ་ནེན་སི་པེ་ལོ་སི་གི་ལས་ཁུངས་ནང་ལོགས་ལ་ཐབས་ཇུས་ཚོགས་འདུ་ཅིག་ཚོགས་གནང་བ་རེད། ཐབས་ཇུས་ཚོགས་འདུ་བརྒྱུད་ནས་ད་ལྟའི་ཁྲིམས་འཆར་འདི་འདྲས་ཅིག་ངོ་སྤྲོད་བྱེད་ཡག་ཅིག་ཐུགས་ཐག་གཅོད་གནང་བ་རེད། འདིའི་རྗེས་ནས་བྱས་བྱས་ང་ཚོས་འབྲེལ་ཡོད་གྲོས་ཚོགས་འཐུས་མི་ཁོ་ན་མཉམ་དུ་འབྲེལ་བ་བྱས་བྱས་འཆར་གཞི་ད་ཁྲིམས་ཀྱི་ཡིག་ཆ་བཟོ་ཡག་ལ་འབྲེལ་བ་བྱས། ད་ཁྲིམས་འདི་ཡིག་ཆ་མཐའ་མ་གཏན་འབེབས་བྱས་ཚར་བ་ཡིན་ན་དཔེར་ན་ང་ཚོས་འདི་ཟླ་བ་བརྒྱད་པའི་ནང་ལོགས་ལ་བོད་མི་བོད་རིགས་སྤྱི་མཐུན་ཚོགས་པ་མཉམ་དུ་ཅིག་བཀའ་མོལ་ཞུས་བྱས་ད། ཁྲིམས་འདི་ངོ་སྤྲོད་བྱས་ཚར་བའི་རྗེས་ལ་ང་ཚོས་ཀྱི་ཡང་བསྐྱར་ལས་འགུལ་སྤེལ་དགོས་པ་ག་འདྲ་འདུག་ད་འདི་ཚོ་མ་འཆར་གཞི་བཏིང་བཞག་པའི་གང་ལྟར་འཆར་གཞི་བཏིང་ཚར་བའི་ནང་ལོགས་ལ་ཅིག་ལག་བསྟར་བྱེད་ཡོང་ཐུབ་ཡག་གི་འདི་ཅིག་ང་ཚོས་འཆར་གཞི་ནང་འཁོད་དགོས་ཀྱི་རེད་བསམ། ད་ཅི་གོང་ལ་ཡང་གསུངས་པ་ནང་བཞིན་རེད། ལྷ་ས་ནང་ལོགས་ལ་ཨ་རིའི་གཞུང་ཚབ་ཁང་སྒོ་ཕྱེ་ཐུབ་ཡོད་མ་རེད་བ། ད་ནང་བཞིན་ད་ལྟ་ཌོ་ནལ་ཊམ་གྱིས་སྣེ་ཁྲིད་པའི་ཨ་རིའི་སྲིད་གཞུང་གི་ཡིན་པ་ཡིན་ན་བོད་ཐོག་ལ་ཡང་དམིགས་བསལ་སྐུ་ཚབ་དེ་བསྐོ་བཞག་གནང་ཐུབ་ཀྱི་ཡོད་མ་རེད་བ། ཡང་དེ་འདྲའི་ལ་ང་ཚོས་ཅིག་ཕྱིར་མིག་བལྟས་པ་ཡིན་ན་མ་འོངས་པ་ལ་དེ་གཏན་འབེབས་ཐུབ་པ་ཡིན་ནའི་ལག་བསྟར་ག་ཚོད་ཐུབ་ཀྱི་རེད་བསམ་པ་ཞིག་དགོངས་ཀྱི་འདུག་སྤྱིར་བཏང་དངོས་ཡོད་གནས་སྟངས་དང་ཆབ་སྲིད་འགྲོ་སྟངས་མང་པོ་ཞིག་ད་དེ་ནང་ང་ཚོས་དགོངས་པ་བཞེས་དགོས་རེད་བ། དེ་ནང་ལ་ད་ཡོད་པའི་ཚང་མ་100%ཨ་རི་གཞུང་གིས་ལག་བསྟར་བྱེད་ཀྱི་རེད་ཟེར་ན་དེ་ངས་ད་ང་ཚོས་ཀྱི་རེ་བ་ཆེ་དྲགས་ཡ་དང་ཡང་དེ་འདྲའི་བྱས་ནས་ན་དེ་འདྲ་ཡོང་གི་རེད་བསམ་གྱི་འདུག་ད་ཡིན་ནའི་གལ་ཆེ་ཤོས་དེ་འདི་ནང་བླུགས་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་ང་ཚོ་ཡིན་པས་ནས་ད་གལ་སྲིད་སྲིད་འཛིན་ག་འདྲ་ཞིག་སླེབས་པ་ཡིན་ནའི་རེད་བ། འདི་ཅིག་ཞུ་ས་གི་ད་གཞི་རྩ་ཆགས་འགྲོ་གི་རེད་བ། དེ་མེད་པ་ཡིན་ན་ནི་ཡང་སྐད་ཆ་ཁོ་རང་བཤད་ཡ་གི་གཞི་རྩ་ཁོ་རང་ཡོད་མ་རེད་བ། ད་འདི་ན་རེད་ཁྱེད་རང་གསུངས་པ་ནང་བཞིན་ད་ལྷ་ས་ནང་ཡོད་རེད་བ། ཨ་རིའི་གཞུང་ཚབ་ཀྱི་ཡན་ལག་ཆེ་ཆུང་མ་རེད་བ། ཁྱེད་རང་གཞུང་གོ་ཆེ་ཆུང་བ་རེད། ཡིན་ནའི་ད་མི་ད་ལྟའི་སྲིད་འཛིན་ད་མི་ཁོ་རང་ཕྱག་ལས་གནང་སྟངས་དེ་ཅིག་ཡང་རེད་མ་རེད་ཟེར་ཡ་མི་འདུག་བ། ཁོ་རང་གི་ཡང་དེའི་ཐོག་ལ་ཡང་ཤུགས་ད་ཕན་སྐྱོན་གི་མ་རེད་ཞུ་ཐུབ་ཡ་མི་འདུག་རེད་བ། ཁོ་རང་གི་ད་དེའི་ཐོག་མཚན་རྟགས་སྐྱོན་དགོས་རེད། དེ་ཁྲིམས་ད་གལ་སྲིད་གྲོས་ཚོགས་ནས་དངོས་གནས་ད་རྒྱབ་སྐྱོར་ཡག་པོ་ཡོད་པ་ཡིན་ན་སྲིད་འཛིན་གྱི་ད་ག་རང་ཐོག་ནས་རྒྱབ་སྐྱོར་གནང་བ་ཡིན་ན་ཁོ་རང་མཚན་རྟགས་སྐྱོན་པའི་གི་ད་ཁྲིམས་ཅིག་ཆགས་འགྲོ་གི་རེད། རེད། ད་ཕལ་ཆེར་དོན་ཚན་དེ་ཚོ་འཕྲད་ན་དེ་ད་ག་འདྲ་ཆགས་ཡོང་བསམ་ཡ་དེ་ད་ཏན་ཏན་ག་ལ་བ་རེད། དྲི་བ་སླེབས་ཀྱི་འདུག་རེད་བ། མ་གཞི་ད་ལྟ་ཡང་སྲིད་ཀྱི་སྐོར་ལ་བྱས་རེད་བ། དེ་ནང་བཞིན་ད་ལྟ་བོད་མིའི་སྒྲིག་འཛུགས་དང་ཨ་ནི་ཅིག་བོད་པའི་དམངས་གཙོ་སྐོར་ལ་བྱས། དེ་ནང་བཞིན་བོད་ནང་ལོགས་ཀྱི་ད་ཆུ་དང་ཁོར་ཡུག་ཡོད་རེད་བ། དེའི་སྐོར་ལ་བྱས། ཨ་ནི་ད་ལྟ་རོགས་དངུལ་ཐོག་ནས་རོགས་རམ་ཡོད་རེད་འདུག་ཚང་མ་ངས་ད་ཧ་ལམ་ཅིག་སྒྲུབ་ཐུབ་ཡ་དང་ཕལ་ཆེར་ངས་ཏན་ཏན་གནང་གི་རེད་བསམ་གྱི་འདུག་ད་ཡིན་ནའི་ད་ལྟ་ང་ཚོའི་དཀའ་ངལ་གཞན་དག་ཁ་ཤས་འདུག་བ་ལོ། ད་ལྟ་དམིགས་བསལ་འགྲོ་འདུག་བ་ཡིན་པས་ནས་ད་ད་ལྟའི་སྲིད་འཛིན་གྱི་ད་ལྟ་འདིའི་ནང་ལོགས་ད་ང་བསྐོ་ཐུབ་ཡ་མ་རེད་བ། འདི་ང་ཚོ་གི་སྤྱི་བཏང་ད་ཚང་མས་ཀྱི་འདིའི་ཐོག་ལ་ཐབས་ཤེས་ཤུགས་ཆེ་གནང་གི་ཡོད་རེད། དེ་ནས་འདི་ཡང་ང་ཚོ་བོད་དོན་དང་འདི་གཅིག་པོ་དམིགས་བསལ་རེད་མི་འདུག་ད་ལྟའི་གི་ད་སྲིད་འཛིན་དང་ཁོ་རང་གི་ད་སྲིད་གཞུང་འདི་འདིའི་ཐོག་ལ་ཡང་ལྟ་གྲུབ་ཕྱོགས་ནས་ཅིག་གཟིགས་སྟངས་དེ་རྦད་ལོགས་ཀ་རེད་ཤག་ཁོང་ཚོའི་གི་ད་གཞུང་ཟེར་ཡ་དེ་ཆུང་ཆུང་བཟོ་དགོས་རེད་ཟེར་བ། ཨ་རི་གཞུང་ལས་བྱེད་མང་དྲགས་ཤག་ཟེར་བ། ཨ་ནི་རྦད་དེ་ལས་བྱེད་རྒྱ་མང་དྲགས་ཤག་དེ་ཡིན་ཙང་ད་ང་ཚོ་དམིགས་བསལ་འགྲོ་འདུག་ལས་ཁུངས་གཅིག་པོ་མ་རེད་འདུག་པ། ད་ཕྱི་སྲིད་ལས་ཁུངས་ནང་ལོགས་ལ་ས་མིག་ད་ལྟ་མང་པོ་སྟོང་པ་ལྷག་བསྡད་པ་རེད། ད་འདི་ལའང་ད་ང་ཚོའི་གི་ཡ་འབད་བརྩོན་བྱེད་ཀྱི་བྱེད་ནས་འདུག་འགྲོ་ཡ་རེད་ཞུ་ཡ་ཡིན་ལགས། སྐལ་རྡོར་ལགས་དེ་སྔ་ཨ་རི་དོན་གཅོད་གནང་བ་རེད་བ། དེ་དུས་ཚོད་འདིའི་ནང་ལོགས་ལ་ཅིག་སྲིད་བྱུས་འདིའི་ཐོག་ནས་སྐལ་རྡོར་ལགས་ངོས་ནས་ཅིག་ཐུགས་ཕན་གསོས་པ་འདྲ་ཅིག་ད་ལྟའི་ཆ་ལ་འདུག་ཕྱིར་ལྟ་ཅིག་བལྟས་པ་ཡིན་ན། རེད། ངས་འདིའི་སྲིད་བྱུས་འདིའི་གི་རྐྱེན་གྱིས་དངོས་གནས་ངས་ཕན་ཐོགས་ཆེན་པོ་ཞིག་བྱུང་སོང་བསམ་དེ་འདྲ་ཅིག་ང་རང་ཚོར་བ་བྱུང་སོང་རེད་བ། ད་ང་ཕ་གིའི་ལོ་གསུམ་དོན་གཅོད་རིམ་པས་བྱས་པའི་སྐབས་ལ་ཁ་ཆེན་ཚང་འདི་ནང་ད་གིན་བསྟན་འཛིན་ལགས་གསུངས་པ་ནང་བཞིན་རེད། འདིའི་ནང་ལ་སྤྱིར་བཏང་དོན་ཚན་བརྒྱད་ཡོད་རེད་ལགས། གཙོ་བོ་དེ་ད་ཅིག་ག་ལབ་དགོས་རེད། བོད་རྒྱ་འབྲེལ་མོལ་ཅིག་ཡོང་ཡ་གི་དེའི་ཐོག་ལ་ད་དམིགས་བསལ་འབྲེལ་མཐུད་པ་གི་ད་ལས་ཁུངས་དང་དམིགས་བསལ་འབྲེལ་མཐུད་པ་རང་གི་ཡོད་ལ་དེའི་ཐོག་ལ་ཤུགས་བརྒྱབ་ནས་རེད་བ། ཨ་ནི་ལོ་ལྟར་རེ་བཞིན་ཨ་རི་སྲིད་འཛིན་དང་གྲོས་ཚོགས་ལ་ཡ་སྙན་ཐོ་ཕུལ་དགོས་ཡ་གི་དེ་འདྲའི་ཅིག་ཆ་རྐྱེན་བྱས་པ་རེད། དེ་ནང་བཞིན་ང་ཚོ་ཕ་གིའི་ད་ཆིབས་བསྒྱུར་ཡིན་ནའི་ག་རེ་ཡིན་ནའི་ད་ཅིག་གཙོ་བོ་འགན་འཁྱེར་ཡོད་རེད་བ། འདི་ཡང་དམིགས་བསལ་འབྲེལ་མཐུད་པ་ལས་ཁུངས་དེ་ཆགས་འགྲོ་གི་ཡོད་རེད། དམིགས་བསལ་འབྲེལ་མཐུད་པ་ཁོ་རང་ཡིན་པས་ནས་ད་སྤྱིར་བཏང་ང་ཚོ་འདི་རེད་ལགས། ང་ཚོ་ཡང་རྒན་པ་ཚོ་གི་ཡང་ཅིག་དགོངས་པ་ཆེན་པོ་ཞིག་འདི་བཞེས་གནང་ཤག་དངོས་གནས་བྱས་ན་དམིགས་བསལ་འབྲེལ་མཐུད་པ་ཟེར་ཡ་དེ་ཐད་ཀར་མི་ལོགས་ཀ་ཞིག་ཏུ་བསྐོ་བཞག་གནང་ནས་འགྲིག་གི་རེད་གཞུང་གི། ཡིན་ནའི་དེ་དུས་དགོངས་པ་ག་རེ་བཞེས་ཤག་ཞུས་པ་ཡིན་ན་དམིགས་བསལ་འབྲེལ་མཐུད་པ་འདི་ སྒང་ནས་ཨང་བཞི་པ་ལྔ་པ་དུ་སླེབས་ཀྱི་ཡོད་རེད། ད་འདི་གི་ཕན་ཐོགས་དེ་ག་རེ་འདུག་ཟེར་ན། ད་ཁོ་རང་བོད་དོན་ཐོག་ལ་གཅིག་པོ་དམིགས་བསལ་འབྲེལ་མཐུད་པ་ཡིན་པས་ན། ཨ་ནི་ངས་ཞུ་གི་ཞུ་གི་ཁོ་རང་འདུག་པ་ལ་དེ་བསྙབ་ཡག་གི་ངས་ཞུ་གི་ཕྱག་ལས་གནང་ཐུབ་རེད་བསམ་གི་འདུག་ག་ཅི་ཟེར་ན། རྒྱ་ནག་གཞུང་ཡིན་ནའི་ག་རེ་ཡིན་རེད་བ། ད་ཅིག་མཇལ་གི་མ་རེད་ཡོད་རེད་བ། ཨ་ནི་འདུག་པ་ཚོགས་འདུ་དུ་ཡིན་པས་ནས་ཕེབས་ཡག་གི་གོ་སྐབས་ངས་ཞེ་དྲག་ཞེ་དྲག་རག་གི་མ་རེད་བསམ་གི་འདུག་ད་ཁོ་རང་གི་ཞྭ་མོ་ནང་མར་ཚུར་ནས་གཉིས་ཆོད་བསྡད་ཡོད་རེད་བ། ཆེ་ས་ནས་ཁོ་རང་གི་ད་ཕྱི་སྲིད་ལས་ཁུངས་ཀྱི་བེད་ཡོད་རེད་པ། ད་ལས་བྱེད་རྒན་པ་ཅིག་ཡིན་པའི་ངོ་བོ་ཐོག་ནས། ནམ་རྒྱུན་ཕེབས་མ་ཐུབ་ས་དུ་མང་པོ་ཞིག་ཕེབས་ཐུབ་ཀྱི་ཡོད་རེད། ད་རྒྱ་ནག་གཞུང་དང་ཐད་ཀར་འབྲེལ་བ་ཡོང་གི་ཡོད་རེད། ད་འདིའི་འབྲེལ་བ་འདི་ཡོང་གི་ཡོད་ཙང་ནི་ཨ་ནི་མཉམ་དུ་མཉམ་དུ་རེད་བ། སྤྱིར་བཏང་ཁོ་རང་ད་ཅིག་སྲུང་སྐྱོབ་དང་དམངས་གཙོ་དང་མང་པོ་སྐོར་བཀའ་མོལ་གནང་གི་ཡོད་རེད་བ། ཡིན་ནའི་མཉམ་དུ་མཉམ་དུ་ཨ་ནི་བོད་དོན་གྱི་ཡོད་རེད་བ། དཀའ་རྙོག་དང་ཨ་ནི་འདི་བདེན་མཐའ་གསལ་དགོས་ཡ་དང་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་སྐུ་ཚབ་མཉམ་དུ་མཇལ་ཡ་ཡོད་རེད་བ། འབྲེལ་མོལ་ཐོག་ནས་ཨ་ནི་ཅིག་དཀའ་ངལ་སེལ་དགོས་ཡ་འདི་ཡང་དུ་ཡང་དུ་ཡོད་རེད་བ། དེ་འདྲ་གསུང་ཡ་གི་གོ་སྐབས་དཔེ་མང་པོ་བྱུང་ཤག་འདི་ང་ཚོ་རང་ཕ་གིར་ང་ཕ་གིར་ལོ་གསུམ་ཡོད་ཤུལ་ང་ལ་དངོས་སུ་རང་ཕ་གིར་དུ་ཉམས་མྱོང་བསགས་སོང་། ཨ་ནི་དུ་བ་ལ་ཅིག་གསར་འགྱུར་བརྒྱུད་ལམ་ཁག་དུ་བ་མང་པོ་ཞིག་གོ་བསྡད་ཀྱི་འདུག་དེ་ངས་ད་ཕལ་ཆེར་ཕན་ཐོགས་ཆེ་ཤོས་བཟོ་འདྲ་ཞིག་འདི་རེད་ཤག་ང་ཚོའི་གི་ཕ་གིའི་དོན་གཅོད་ཁག་དང་དེ་ནང་བཞིན་ང་ཚོའི་གི་ད་བོད་དོན་ཐོག་ལ་ཕྱག་ལས་གནང་ཡས་ཀྱི་ཡོད་རེད་བ། ཕ་གིའི་ཅིག་འབྲེལ་བ་བྱེད་ས་ཡོད་རེད་བ། དེ་ནང་བཞིན་ཕ་གིར་བཅར་ས་ཨ་ནི་ང་ཚོ་དཀའ་ངལ་ག་རེ་ཡོད་པ་ཡིན་ནའི་ཅིག་ཞུ་ས་ཡོད་པ་དེ་དངོས་གནས་ད་ད་ལྟ་དེ་སྲིད་བྱུས་ཀྱི་ད་ལྟ་དེ་ཁྲིམས་འཆར་པ་དེ་Policy Act2002གི་དེ་གི་གྲུབ་འབྲས་གཅིག་དངོས་གནས་ཕན་ཐོགས་ཤོས་ཁ་ཡོད་ལག་ཡོད་ཀྱི་ངས་ཕན་ཐོགས་གཅིག་དེ་མཐོང་འདུག་ད་བུ་ཆུང་ལགས་ཀྱིས་ད་ལྟ་འདུག་སེ་བྱས་འདས་པའི་དུས་ཚོད་ལ་ཕར་འདུག་སེ་ཕྱིར་ལྟ་ཅིག་བལྟས་པ་ཡིན་ན། དཔེར་ན་དེ་སྔ་2002ཀྱི་སྲིད་བྱུས་དེ་གཏན་འབེབས་གནང་ཚར་བའི་གཞུག་གུ་ལ་བུ་ཆུང་ལགས་ཕ་གིར་ཕྱག་ལས་གནང་པའི་རིང་དེ་ལ་སྲིད་བྱུས་དེ་གིས་ཐུགས་ཕན་གསོས་སོང་བསམ་བསམ་འདྲ་བོ་ཅིག་ག་འདྲ་ག་འདྲ་འདུག་འོ་དེ་ཐུགས་ཕན་ཤུགས་ཆེན་པོ་ཞེ་པོ་ཅིག་གསོས་པ་དེ་གསལ་པོ་ག་རེ་ཟེར་ན། ད་ལྟའི་ཊྲམ་སྲིད་གཞུང་ཐོག་ནས་གཞི་རྩའི་སྲིད་འཛིན་ཊྲམ་དང་ཅིག་འབྲེལ་ཡོད་དཔེར་ན་ཕྱི་འབྲེལ་བློན་ཆེན་ད་ད་ལྟའི་ཆ་ལ་པོམ་པེ་ཡོ་ཁོང་རྣམ་པ་ཚོ་གི་བོད་པའི་བོད་དོན་གྱི་གཞི་རྩའི་གནས་ཚུལ་འབྲེལ་མོལ་ཐོག་ལ་བཀའ་མོལ་ཅིག་མངོན་གསལ་དོད་པོ་ཕྱིར་གྱར་གནང་མེད་པ་ཡིན་ན། ཨ་མི་རི་ཀའི་ད་ལྟའི་འཛིན་སྐྱོང་འདི་གི་སྲིད་བྱུས་འདི་འབྲེལ་མོལ་རྒྱབ་སྐྱོར་ཡིན་པ་འདི་ཁོང་ཚོས་གསལ་པོ་ཞེ་པོ་བཟོས་གནང་བ་འདི་2002ལོ་ཁྲིམས་ཀྱི་འདི་ནང་ལ་འཁོད། ཨ་མི་རི་ཀའི་སྲིད་བྱུས་འདི་བོད་མི་འབྲེལ་མོལ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་པ་དེ་འཁོད་ཡོད་པས། དཔེར་ན་ཊྲམ་སྲིད་གཞུང་ཐོག་ནས་ཅིག་2018་19ལོ་ལ་ཅིག་བོད་ཀྱི་འབྲེལ་མོལ་གནས་སྟངས་ཐོག་ལ་ཨ་རིའི་གྲོས་ཚོགས་ལ་ཡང་སྙན་ཞུ་ཕུལ་བའི་ནང་ལོགས་ལ་ཡིན་ནའི་འབྲེལ་མོལ་ཐོག་ལ་རྒྱབ་སྐྱོར་ཡོད་པ་དེ་ཡིག་ཆ་ནང་གསལ་འདུག་གང་ལྟར་འདི་དང་མཉམ་དུ་དཔེར་ན་ཡང་ལས་འཆར་གྱི་འཆར་གཞི་མང་པོ་ཞེ་པོ་ཅིག་ད་ལྟ་2002ལོ་གསལ་ལས་འཆར་འདིའི་ནང་ལ་དཔེར་ན་རྒྱ་གར་རྒྱ་བལ་འབྲུག་གསུམ་ལ་སོགས་པ་ནང་ལོགས་ལ་བོད་མི་སྤྱི་ཚོགས་ལ་རོགས་རམ་གནང་ཡ། བོད་ནང་གི་བོད་མི་གི་ཅིག་ཤེས་ཡོན་ཅན་ལ་ཅིག་ཨ་མི་རི་ཀ་ལ་ཡོང་ཡ། རྒྱ་གར་དང་བལ་ཡུལ་ལ་སོགས་པ་ནས་ཅིག་བོད་མི་གཞོན་སྐྱེས་ཚོ་ལ་ཨ་མི་རི་ཀའི་སློབ་གྲྭ་ཆེན་མོ་ནང་ལ་སློབ་སྦྱོང་གནང་ཡ་ལ་སོགས་པ་འཆར་གཞི་ལས་འཆར་མང་པོ་ཞེ་པོ་ཅིག་མུ་མཐུད་ད་ལྟ་སྤེལ་བཞིན་པ་དེ་2002ལོ་ཁྲིམས་ཀྱི་འདི་གཞིར་བཟུང་བྱེད་དུ་འགྲོ་བའི་གནས་ཚུལ་ཆགས་བསྡད་པ་རེད། ལགས་སོ། བུ་ཆུང་ལགས། ངས་མཐའ་མ་དེ་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟའི་ཆ་ལ་ཁྲིམས་འཆར་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་སྲིད་སྐྱོང་མཆོག་ཕ་ནས་ཕར་ཨ་རི་ལ་ཡར་དུ་འཚམས་གཟིགས་ཅིག་གནང་བྱས་གྲོས་ཚོགས་འཐུས་མི་ཁག་ཅིག་ཐུག་པའི་དུ་མཇལ་འདུག་ཨ་ནི་དེ་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་དུས་རྒྱུན་དུ་ནས་ཕ་ནས་ཕར་ཞུ་གཏུག་ལས་འགུལ་དེ་ཚོ་རྣམ་པ་ཚོ་གིས་འགན་བཞེས་བསྡད་ཀྱི་ཡོད་རེད། ད་ལྟའི་གི་ཁྲིམས་འཆར་འདིའི་ཐོག་ལ་ད་ལྟའི་ཆ་ལ་ཕྱག་ལས་ག་འདྲ་འདྲ་ཞིག་འགྲོ་བསྡད་ཀྱི་ཡོད་ན། ལགས་རེད། ད་ལྟ་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ལ་སྲིད་སྐྱོང་བློ་བཟང་སེང་གེ་ལགས་ད་ལྟ་དེ་ཝ་ཤིང་ཊོན་ཌི་སི་ཕེབས་བྱས་ཅིག་མི་སྣ་ཁག་མཇལ་འཕྲད་གནང་བསྡད་པ་ཅིག་དང་ད་ལྟའི་ཁྲིམས་འཆར་འདི་ཐོག་ལ་ཅིག་བཀའ་མོལ་གནང་བསྡད་པ་འདི་དེ་གང་ལྟར་ཁྲིམས་འཆར་འདི་ཁྲིམས་ལ་གཏན་འབེབས་གནང་ཡ་ལ་རམ་འདེགས་གནང་ཡ་ཅིག་ཆགས་བསྡད་རེད། འདི་ང་ཚོའི་བོད་མིའི་སྒྲིག་འཛུགས་ངོས་ནས་གནང་དགོས་ཡ་ཅིག་ཆགས་བསྡད། དེ་དང་ནང་བཞིན་ཅིག་ང་ཚོའི་ལས་ཁུངས་ཡིན་པ་ཡིན་ནའི་ཅིག་ཨ་མི་རི་ཀའི་སྒྲིག་འཛུགས་ཡིན་པའི་ཆ་ནས་ཡང་ཁོ་རང་ལས་ཀ་བྱེད་ཡ་ཁག་ཁག་ཅིག་ཐོག་ནས་ཅིག་ཁྲིམས་འཆར་འདིའི་ཐོག་ལ་ལས་དོན་བྱེད་དགོས། གང་ལྟར་མཉམ་རུབ་ཐོག་ནས་མཐའ་མའི་འདི་ཁྲིམས་འཆར་འདི་ཁྲིམས་ལ་གཏན་འབེབས་བྱས་པ་ཡིན་ན་བོད་སྤྱི་པའི་དོན་དག་ལ་ཕན་ཐོགས་ཡོང་བ་ཡིན་དུས་འདི་མཉམ་རུབ་ཐོག་ནས་ལས་ཀ་བྱེད་དགོས་ཡ་ཅིག་ཆགས་བསྡད་རུང་ཕན་ཐོགས་ཅིག་ཡོང་གི་རེད་བསམ་གྱི་འདུག་ཁྲིམས་འཆར་འདི་ང་ཚོས་ཀྱི་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཁོ་རང་ཚོ་གིས་ཅིག་བརྒྱུད་བྱས་གནང་དགོས་ཡ་དེ་མཐའ་མའི་ད་དམིགས་ཡུལ་སོགས་ཁེལ་བ་འདི་ཡིན་དུས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་གང་མང་མང་འདི་ནང་ཁྲིད་ཡོང་ཐུབ་ཡ་དེ་ད་ང་ཚོ་སྤྱི་སྒེར་ཚང་མས་ཀྱི་མཉམ་རུབ་གནང་དགོས་ཡ་གི་གནད་དོན་ཆགས་བསྡད། ལགས་སོ། བུ་ཆུང་ལགས། མཐའ་མ་དེ་ལ་ད་ཕ་གིའི་གཙོ་ཆེ་ཤོས་ད་ལྟ་ས་གནས་ལ་ཡོད་པའི་གི་བོད་པ་ཚོས་ཀྱི་ད་འདིའི་ཐོག་ལ་ག་རེ་གནང་ཐུབ་ཀྱི་རེད། ལགས། ས་གནས་ནང་ཡོད་པའི་བོད་པ་དེ་ད་ངས་ཅིག་གསལ་པོ་ཞུས་པ་ཡིན་ན། འདས་པའི་ལོ་འགའ་ཤས་ཀྱི་རིང་ལ་ཁོ་རང་ཚོ་ཞེ་དྲག་ཐུགས་སྣང་ཤུགས་ཆེན་པོ་གནང་བ་དང་ཨ་མི་རི་ཀའི་སྒྲིག་འཛུགས་ཡིན་པའི་ངོ་བོ་དེ་ཤུགས་ཆེ་རུ་ཕྱིན་བྱས་གང་ལྟར་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་དང་ཡང་སྒོས་སུ་ཅིག་ང་ཚོ་དེ་ལོ་རེའི་ཞུ་གཏུག་ཉིན་མོར་ཕེབས་མཁན་བོད་མི་ཁོ་རང་ཚོ་གིས་སོ་སོའི་གྲོས་ཚོགས་འཐུས་མི་ལ་འབོད་སྐུལ་ཞུ་སྟངས་དང་ཞུ་ཡ་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཐུབ་ཀྱི་འདུག་འདི་ཡིན་དུས་ད་ལྟ་ཡིན་ནའི་ཁྲིམས་འཆར་གསར་པ་དེ་ལ་ང་ཚོ་ཁོ་རང་ཚོ་མཉམ་དུ་བཀའ་མོལ་གནང་བཞིན་པ་ཡིན། ཁོ་རང་ཚོ་གིས་སོ་སོའི་ཐོབ་ཐང་ཡིན་པའི་ཐོག་ནས་སོ་སོའི་གྲོས་ཚོགས་འཐུས་མི་ལ་ཁྲིམས་འཆར་འདི་ངོ་སྤྲོད་བྱས་ཚར་བའི་རྗེས་ལ་རྒྱབ་སྐྱོར་གནང་ཡ་ལ་འབོད་སྐུལ་ཞུ་དགོས་ཡ་གཅིག་དང་། འདིའི་ཐོག་ལ་ཁ་ཡོད་ལག་ཡོད་ཀྱི་ས་གནས་ས་ཐོག་ལ་ཅིག་གྲོས་ཚོགས་འཐུས་མི་ལ་ཅིག་ཕྱག་བྲིས་གནང་བའི་ནས་ཞལ་པར་ཕུལ་བའི་ནས་ཡང་དེ་ཅིག་ང་ཚོས་ཀྱི་ད་རིང་མིན་ཟླ་བ་10པ་ནང་ལ་དེ་ཝ་ཤིང་ཊོན་ཌི་སི་ལ་ཅིག་ཞུ་གཏུག་ཉིན་མོ་ཆུང་བ་ཅིག་བྱེད་ཡག་གི་འཆར་གཞི་ཅིག་འདི་ང་ཚོས་བྱེད་ཀྱི་ཡོད། འདིའི་ནང་ལ་ཅིག་ས་གནས་ལ་ཡིན་པ་ཡིན་ན་ཝ་ཤིང་ཊོན་ཌི་སི་ལ་ཡིན་པ་ཡིན་ན་དེ་མཉམ་རུབ་མཉམ་ཞུགས་གནང་བྱས་ཅིག་ཁྲིམས་འཆར་འདིའི་ཐོག་ལ་སོ་སོའི་རྒྱབ་སྐྱོར་ཞུ་ཐུབ་ཡག་གི་གནང་བ་ཡིན་ན་དེ་ང་ཚོས་ཅིག་ཕན་ཡོང་གི་རེད་བསམ་གྱི་འདུག་སོ་ད་ལྟའི་གྲོས་ཚོགས་སྐབས་116འདིའི་ནང་ལོགས་ལ་ང་ཚོས་ཀྱི་ད་ཚང་མས་རྒྱབ་ལ་འདིའི་ཐོག་ལ་ ཕྱར་གྲུ་མཉམ་འདེགས་གནང་རེད་བ། འདི་ཐོག་ལ་ངས་ད་སོ་སོ་གི་གྲོས་ཚོགས་འཐུས་མི་ལ་ཡ་ཁ་པར་བཏང་དགོས་འདུག་ནས་ཨ་ནི་ཡིག་ཐོག་ནས་ཡ་ཡོད་རེད་བ། སྙན་ཞུ་ཕུལ་དགོས་འདུག་ནས་ག་རེ་ཡིན་ནའི་ངས་གནང་དགོས་རེད་བསམ་གྱི་འདུག་ག་རེ་ཟེར་ན་ཚང་མ་ད་སྤྱིར་བཏང་ཨ་རིའི་དམངས་གཙོ་འགྲོ་སྟངས་དེ་འདྲ་རེད་བ་ལོ། སོ་སོ་གི་ཕ་གིའི་ད་ས་གནས་ནས་མི་མང་ཡོད་རེད། སོ་སོ་གི་ཕ་གིའི་སྐུ་ཚབ་བྱས་པའི་མི་མང་ཚོ་འདིའི་ཐོག་ནས་གནང་ས་ལམ་ཁ་ཅིག་ཡོད་རེད། ལམ་ལུགས་ཅིག་ཡོད་རེད། འདི་གནང་བས་ན་ངས་ཏན་ཏན་ད་ད་རེས་གནང་ཡག་གི་ད་དངོས་གནས་གོ་སྐབས་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་བར་ང་ཚོ་སྒྲིག་འཛུགས་ངོས་ནས་ཡིན་པས་ནས་ཁ་སང་སྐུ་ངོ་སྲིད་སྐྱོང་གིས་ད་དཔེ་གྲོས་ཚོགས་འཐུས་མི་ད་རེ་རེ་ལ་དཔེ་དུ་ད་ལྟ་ཕྱག་བྲིས་ཤིག་ཏུ་བཟོས་གནང་སོང་བྱས། དེ་ནང་ལ་ཨ་ནི་ད་རེས་འདིའི་ཐོག་ལ་འདུག་སེ་ཡིན་ཟེར་བ། ཨ་ནི་ད་ལྟ་ཉི་མ་2002་ནང་ད་འདུག་སེ་རྒྱབ་ལྗོངས་དེ་དེ་ནང་བྲིས་གནང་ཤག་རེད་བ། ཨ་ནི་འདི་མཉམ་དུ་ད་ད་རེས་གསར་པ་དེ་ནང་ཁྲིམས་འཆར་གསར་པ་དེ་ནང་ག་རེ་གལ་ཆེན་པོ་ཆགས་ཀྱི་ཡོད་མེད་རེད་བ། དེ་ནང་དོན་ཚན་གསར་པ་ག་རེ་ག་རེ་ཡིན་མེད། འདི་ག་རེ་གལ་ཆེན་པོ་ཡིན་མེད། ཨ་ནི་འདི་མཉམ་དུ་ཨ་ནི་ད་ལྟའི་གི་ད་ཅིག་ཁྲིམས་འཆར་གྱི་ད་ལྟ་ངོ་ཤོག་ཡོད་རེད་བ། འདི་བྱས་ཨ་ནི་འདི་ག་བོད་མི་སྒྲིག་འཛུགས་ཀྱི་ངོ་སྤྲོད་བྱས། ཚང་མ་ད་གྲོས་ཚོགས་འཐུས་མི་ཚང་མ་རེ་རེ་ད་རེས་འདུག་སེ་ཕ་གིའི་ཁྲིམས་འཆར་འདི་ནང་སླེབས་པ་དང་ལམ་སང་འདུག་སེ་བཀྲམ་གནང་ཡ་རེད་ཤག་མཐུན་འགྱུར་བརྒྱུད་ནས། སོ་ད་འདི་དཔེ་གལ་ཆེན་པོ་རེད་ལ། འདི་ང་ཚོ་ད་དམིགས་བསལ་ཨ་རི་ནང་བཞུགས་མཁན་རེད་བ་ལོ། ང་ཚོ་གི་ད་བོད་རིགས་ཚོ་གི་འདི་ཐོག་ལ་ད་ད་རེས་དངོས་གནས་ད་ཅིག་རྒྱབ་སྐྱོར་གནང་ས་དང་གནང་དགོས་ས་དང་ཨ་ནི་འདི་ད་རེས་ད་ཁྲིམས་འཆར་འདི་ཆགས་འགྲོ་གི་རེད་ཞུ་ཡིན། ལགས་སོ། ཕྲན་ངས་ཏོག་ཙམ་བཀའ་འདྲི་ཞུ་གི། ད་ལྟ་ཨ་རི་གི་སྲིད་བྱུས་འདི་2002་དེའི་བརྒྱུད་ནས་སྲིད་བྱུས་འདི་ད་སྤྱི་བཏང་གཞི་རྩ་རུ་ཆགས་བསྡད་ཡོད་རེད། ད་ང་རང་ཚོ་བོད་པའི་གནད་དོན་ཐོག་ལ་ག་རེ་ཞུ་གཏུག་རུ་གནང་པ་ཡིན་ནའི། དཔེར་ན་འདས་པའི་དུས་ཚོད་ནང་ལོགས་ལ་ཨ་རི་གཞུང་ནས་དཔལ་འབྱོར་གྱི་རོགས་དངུལ་དེ་ཚོ་ཡིན་པ་ན་ག་ལ་གང་འཚམ་འཕར་བསྡད་ཡོད་རེད། རེད། དེ་ཚོ་ཡང་སྲིད་བྱུས་འདི་དང་འབྲེལ་བ་ཆགས་ཀྱི་ཡོད་ན། ཆགས་ཀྱི་ཡོད་ན། དང་པོ་དངོས་གནས་བྱས་ན་2002་དང་ཆགས་ཀྱི་ཡོད་མ་རེད། ད་དེ་ཚོ་ཚང་མ་གཞུག་ལ་ད་འདི་སྲིད་བྱུས་དང་ཁྲིམས་ཆགས་ཚར་བའི་གཞུག་ལ་ད་དེ་འདྲའི་ད་རོགས་དངུལ་སླེབས་རྒྱུ་དེ་རེད་བ། ཡིན་ནའི་ད་ང་ཚོའི་གི་ད་ལྟའི་བཀའ་ཤག་དམིགས་བསལ་གྱི་ད་ལྟ་ང་ཚོའི་གི་འབད་བརྩོན་ག་རེ་གནང་བ་རེད་ཞུས་པ་ཡིན་ན། ཨ་རི་གཞུང་གི་རྩིས་འགོ་རང་ནང་ཡོད་རེད་བ། ད་ཅིག་སྔོན་རྩིས་ནང་ན་རྩིས་འགོ་ཅིག་བཟོ་ཐུབ་ཡ་བྱས། འདི་ཡི་ད་སྤྱི་བཏང་བརྟན་པོ་རེད་རེད་བ། ད་འདི་ལས་བརྟན་པ་ཅིག་གལ་སྲིད་སྲིད་ཇུས་འདི་འདྲ་ཅིག་ད་ཁྲིམས་འཆར་འདི་འདྲ་ཅིག་སྲིད་ཇུས་ཆགས་པ་ཡིན་ན་རེད་བ། སྲིད་ཇུས་རང་ནང་ད་བོད་ནང་ལོགས་ལ་དངུལ་ད་ག་སེ་སྤྲད་དགོས་ཡོད་ད་ཟེར་བ། ཨ་ནི་བཙན་བྱོལ་ལ་དངུལ་ད་ག་སེ་སྤྲད་དགོས་ཡོད་ན་འདི་སྲིད་ཇུས་རང་ནང་གསལ་ཡོད་ན་ཨ་ནི་དངོས་གནས་ད་འདི་ལས་བརྟན་པ་ཡོད་མ་རེད་ཞུ་ཡིན་ལོ། འདི་ཡིན་ཙང་ད་འབྲེལ་བ་ཤུགས་ཆེན་པོ་ཆགས་འགྲོ་གི་ཡོད་རེད། འདི་ཁྲིམས་འཆར་འདི་ད་རེས་རྒྱབ་སྐྱོར་རག་པ་ཡིན་ན་ཨ་ནི་དངོས་གནས་ད་རོགས་དངུལ་ཐོག་ནས་ཡིན་པས་ནས་ཨ་རི་གི་ཁྲིམས་ལ་རང་དུ་གསལ་པོ་ཞུ་བ་ཞིག་དེ་ནང་སླེབས་བསྡད་ཀྱི་རེད་ལགས། ལགས་སོ། ད་རེས་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ། ལགས་ལགས་བུ་ཆུང་ལགས། ཨ་ནི་ད་ག་རང་ཡིན། ཨ་ནི་ད་རེས་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། གོ་སྐབས་གནང་བ་ཐུགས་རྗེ་གནང་། རྩ་བའི་ད་ལྟ་ཨ་རི་ནང་ལོགས་ལ་ཡ་བོད་དོན་དང་འབྲེལ་བའི་གི་སྲིད་བྱུས་2002་འདི་ལ་ཡ་བསྐྱར་བཅོས་གནང་ཡ་དང་བསྟུན་བྱས་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་ལྟའི་ཆ་ལ་ཨ་རི་ནང་ལོགས་ལ་ཡ་གྲོས་ཚོགས་འཐུས་མི་ཚོ་ལ་ཡ་ད་ལྟ་ཞུ་གཏུག་གནང་མུས་དུ་ཆགས་བསྡད་ཀྱི་འདུག་ཐུགས་རྗེ་ཆེ།